བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷོ་ཤར་ཨེ་ཤེ་ཡ་ཡི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་9་པའི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། ཨ་ནི་བཀའ་སློབ་སྩལ་བའི་སྐབས་རང་གཞན་གཉིས་ཀྱི་དོན་སྒྲུབ་པ་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་ཕེབས་སོང་། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག་གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག་ཨ་ནི། བྱང་ཆུབ་ཀྱི་སེམས་ཟེར་དེ་དེ་དངོས་གནས་དྲང་གནས་ཀྱི་ད་པའི་རང་གཞན་ཀུན་ལ་བོད་ཀྱི་ད་བདེ་སྐྱིད་ཡོང་ཡག་དང་། ཨ་ནི་འཕྲལ་དུ་བདེ་བ། ཕུགས་ལ་ཕན་པ། ཐ་ན་པའི་ལུས་བདེ་བ། སེམས་བག་ལྷོད་ལྷོད་བྱས་བསྡད་ཡག་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་དེ་འདྲ་ཡོང་གི་འདུག་ག་ཅིག་བོད་ཀྱི་ཨ་ནི་རྐྱེན་ངན་མང་པོ་ཞིག་སླེབས་ཡོང་དུས་ཙ་ནས། རྐྱེན་ངན་ཡོང་ཡག་གི་གཞི་དེ་དེ་ལ་སྙིང་རྗེ་སྐྱེས་པ་མ་གཏོགས། དེ་ལ་ཅིག་གི་སེམས་མ་བཟོད་པའི་ཐོག་ནས་ཅིག་གི་མ་དགའ་བ་ཡོང་ཡག་དེ་འདྲ་མི་འདུག་ག་ནམ་མཁའི་མཐས་གཏུགས་པའི་སེམས་ཅན། ལྷག་པར་དུ་ཡང་ཅིག་གདོན་དང་བགེགས་དང་འོ་ཅིག་གི་ལོག་འདྲེན་འདི་ཚང་མ་ལོ། དངོས་གནས་དྲང་གནས་ཀྱི་རང་གཅེས་འཛིན་གྱི་གཞན་དབང་དུ་སོང་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི། གཞན་ལ་གནོད་པ་བྱེད་བསྡད་ཡག་ཅིག་ཡོང་གི་ཡོད་རེད། མི་ཤེས་པའི་དབང་གིས་ཡོང་གི་ཡོད་རེད། སྙིང་རྗེ་ཡག་གི་ཡུལ་རེད། ས་དེ་འདྲ་ཡིན་དུས་ཙ་ནས་གདོན་དང་བགེགས་དང་ལོག་འདྲེན་ཟེར་དེ་དེ་ལ་བའི་སྙིང་རྗེ་སྐྱེ་ཡག་མ་གཏོགས་ཅིག་གི་སེམས་ནང་ལ་ཞེད་སྣང་བྱེད་ཡག་དེ་དེ་ལ་ཡག་བ་ཅིག་རྒྱབ་ཀྱིས་ཕྱོགས་ཡག་ཁྱོན་ནས་མི་འདུག་ག་དེ་དང་ཕྱོགས་མཚུངས་ནི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་གསུང་ཆོས་ཞུ་སྐབས་ལ་ཡ་ནི་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་ནི་ཝེད་ནམ་དང་སིང་ག་པུར། མ་ལེ་ཤི་ཡ། དེ་བཞིན་ནི་ཐའེ་ཝན་སོགས་ནས་ནི་དད་ལྡན་ཆོས་ཞུ་བ་ནི་650་ལྷག་ནི་ཕེབས་འདུག། The most important Buddhist teaching is སྤྱིར་ནང་པ་ཚོས་ཉམས་ལེན་བྱེད་རྒྱུ་གཙོ་བོ་དེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྟག་ཏུ་ང་ཚོར་གཞན་ཕན་གྱི་བློ་དེ་ཉིད་ཉམས་ལེན་བྱེད་དགོས་པ་བཀའ་སློབ་ལམ་སྟོན་གནང་གི་ཡོད་པ་མ་ཟད། དེ་ལྟར་བྱུང་བ་ཡིན་ན། རང་གཞན་ཚང་མར་ཕན་ཐོགས་དང་བདེ་སྐྱིད་ཡོང་ངེས་ཡིན། Interesting, it's very wonderful. ཡུན་རིང་ཞིག་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་གསེར་ཞལ་མཇལ་བ་ཧ་ཅང་གི་ངོ་མཚར་ཆེ་ཞིང་། རྡ་རམ་ས་ལར་ཐེངས་དང་པོ་ཡོང་སྟེ་མགོན་པོ་གང་ཉིད་མཆོག་གི་གསུང་ཆོས་ཞུ་རྒྱུ་བྱུང་བས་སེམས་ལ་ཞི་བདེ་དང་སྐྱིད་པོ་ཞིག་རག་འདུག། Buddha teach us, and since I read that, ངའི་མི་ཚེའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་དངོས་སུ་མཇལ་བ་ད་རེས་ཐེངས་དང་པོ་ཡིན་པས། སེམས་ནང་དགའ་ཚོར་དཔག་མེད་དུ་སྐྱེས་བྱུང་། དེ་སྔ་ངས་༸གོང་ས་མཆོག་གི་ལོ་རྒྱུས་དང་ལྷག་པར་དུ་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པའི་ལོ་རྒྱུས་སྐོར་ལྟ་ཀློག་བྱས་མྱོང་། གཞི་རྩའི་ཆ་ནས་ང་ཨ་རིར་གནས་སྡོད་བྱེད་ཀྱི་ཡོད། I feel I was not practicing or living anything before meeting with His Holiness's teaching. ང་ནི་ནང་པའི་ཁྱིམ་ཚང་ནས་མིན་ལ། ངའི་ཨ་མ་ཡང་ནང་པ་མ་རེད། འོན་ཀྱང་། ད་ལྟ་ང་ནང་པ་རེད་ཟེར་ན་ཆོག་ངས་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་ཆོས་མ་ཞུས་གོང་ལ། ང་ག་རེ་བྱས་ནས་ཚོར་གྱི་ཡོད་མེད་ངས་ཤེས་མ་སོང་ལ། མི་ཚེ་སྙིང་པོ་མེད་པའི་ཚོར་བ་ཡང་བྱུང་། འོན་ཀྱང་རྗེས་སུ་༸གོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་ཁག་གསན་གཟིགས་བྱས་རྗེས་རང་ཉིད་ཀྱིས་རང་ལ་མི་ལུས་གསར་པ་ཞིག་སྦྱིན་པ་ལྟ་བུ་འགྱུར་བ་ཕྱིན་སོང་། གཞན་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་རང་འགྲེལ་གྱི་ཐོག་ནས་གསུང་ཆོས་དེ་བཞིན་ཨེ་ནི་སྤྱི་ཟླ་9་པའི་ཚེས་5་ནས་6་བར་ཉིན་གྲངས་གཉིས་རིང་ཡིན་པ་དང་། ཨེ་ནི་ཡང་རིང་མིན་སྤྱི་ཟླ་10་པའི་ཚེས་2་ནས་4་བར་ཨེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཨེ་ནི་ཆོས་འབྲེལ་མཛད་རྒྱུ་དང་ལྷག་པར་དུ་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུས་ཡོད།